ད་ཉིན་ཤས་དེའི་རིང་ལ་ད་ག་ནས་ཉི་མ་གསུམ་གྱི་རིང་ལ་ཡ་མི་དེ་གསུང་བཤད་གནང་མཁན་ཅིག་དོགས་གཅོད་གནང་མཁན་ཚང་མ་ལོག་མེད། དངོས་གནས་རང་དཔེ་ཅིག་ཐུགས་ཁུར་ཆེན་པོ་བཞེས། ལྷག་བསམ་རྣམ་དག་གི་ཐོག་ནས་དེ་གསུང་བཤད་གནང་བྱས། དོགས་གཅོད་གནང་ཡ་དེ་བྱུང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། དང་པོ་ཚུགས་པའི་ཁ་ཐུག་ལ་ཡ་ངས་འདི་ལྟར་དེ་འདྲ་གི་ཅིག་ཚན་རིག་པ་མཉམ་དུ་གོ་བསྡུར་བྱ་ཡ་དེ་དམིགས་ཡུལ་གཉིས་བྱས་ནས། དམིགས་ཡུལ་གཅིག་དེ་ཅིག་དེ་སྔ་ཕན་ཆད་ཅིག་ཚན་རིག་པ་ཚོས་ད་ཕྱི་དངོས་པོ་ལ་ཡ་ཅིག་ཉམས་ཞིབ་བྱ་ཡ་དེ་གཙོ་བོ་རུ་བྱས་ནས། ནང་ཅིག་སེམས་ཁམས་རིག་པའི་སྐོར་དེ་དེ་ཙམ་རང་ད་ཅིག་ཉམས་ཞིབ་བྱས་ཡོད་མ་རེད། ད་གཞི་ནས་ཉམས་ཞིབ་བྱ་ཡག་གི་འགོ་ཅིག་ཚུགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ཅིག་ད་སངས་རྒྱས་པའི་གཞུང་གི་ནང་ནས་ད་གཙོ་བོ་མི་རྒྱ་གར་གྱི་སྔོན་གྱི་ད་ཅིག་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་ད་ཞིབ་ཚགས་པོ་དང་རྒྱས་པོ་ཡོད་རེད། སོང་ད་དེ་འདྲའི་གི་ཐོག་ནས་ཅིག་ཕར་ཚུར་གོ་བསྡུར་བྱས་བྱས་འདུག་བྱས་ཡོང་དུས། ཅིག་དངོས་ཁམས་རིག་པའི་སྐོར་ལ་ཅིག་སངས་རྒྱས་པའི་ཆོས་པ་ཚོས་ཚུར་ལབ་ཡ། ཡང་ཚན་རིག་པ་དང་ད་རེས་གང་ཚན་རིག་པ་ཚོ་ལ་ཡང་ཅིག་གི་རྒྱ་གར་གྱི་སྔོན་གྱི་ཡིན་ནི་སེམས་ཁམས་རིག་པའི་སྐོར་ཚོའི་ནང་ནས་ཡང་ཕར་ཏོག་ཙམ་ཅིག་ཡང་རྣམ་དཔྱོད་གསར་པ་སླེབས་ཡ་དེ་འདྲ་གི་ཕན་ཐོགས་ཡོད་ཐུབ་པ་ཅིག་གི་ད་འདི་ཅིག་ཤེས་ཡོན་དེ་དག་གང་ལྟར་ཅིག་གི་མུ་མཐུད་ནས་ཡར་རྒྱས་གཏོང་ཡག་ད་དམིགས་ཡུལ་གཅིག་དེ་རེད། ཨ་ནི་དེར་བརྟེན་ཨ་ནི་བགྲོ་གླེང་དེ་གཏིང་ཟབ་ཞེ་པོ་ཡག་པོ་བྱུང་སོང་། དེ་ལྟར་ང་ཚོ་དགེ་འདུན་པ་མང་པོ་ཅིག་ཡོད་རེད། ཁྱེད་རང་ཚོས་ད་དེར་དེ་ཅིག་ཡང་དཔེ་གཏམ་གསར་པ་རུ་དེ་འདྲ་ཅིག་ད་གོ་བྱས། ཡང་ཅིག་སོ་སོ་མུ་མཐུད་ནས་བསམ་བློ་གཏོང་ཡག་ཏན་ཏན་ཕན་ཐོགས་ཡོང་གི་རེད། དེ་བཞིན་དུ་ཚན་རིག་པ་ཚོའི་ནང་ལ་ཆ་བཞག་ནས་ད་ཡང་ཅིག་གཏམ་གསར་པ་རུ་ཅིག་སླེབས་བྱས་དེ་འདྲ་གི་ཡང་ཅིག་ཕ་གི་མུ་མཐུད་ནས་ཞིབ་འཇུག་བྱེད་ཡག་དང་དཔྱད་ཞིབ་བྱེད་ཡག་དེ་འདྲ་ལ་ཡང་ཏན་ཏན་ཐུབ་པའི་སྲོལ་ཡོང་གི་སྲོལ་ཡོད་རེད་ད། ཟེར་བ་ད་དེ་འདྲ་ཡིན་དུས་དེ་རིང་ང་ཚོ་དེ་ཚོགས་པའི་མཐར་ཐུག་གི་དམིགས་ཡུལ་དེ་བདེ་སྐྱིད་ལྡན་པའི་འཛམ་བུ་གླིང་། ཞི་བདེ་ཡོང་བའི་འཛམ་བུ་གླིང་། དེའི་རེ་བ་རྒྱག་ས་དེ་མ་འོངས་པའི་ད་མི་རབས་གསར་པ་དེ་དེ་རེད། ང་ཚོ་ཆོས་ཕྱོགས་ཐོག་ནས་གསོལ་བ་སྨོན་ལམ་བཏབ་ནས་འཛམ་བུ་གླིང་ཞི་བདེ་ཡོང་ཡ། དེ་སྔ་བྱུང་མི་འདུག་གས། བྱུང་མི་འདུག་གས་ནི་ད་མ་འོངས་པ་ལས་ཁག་པོ་ཞིག་རེད། དེའི་རྒྱུ་མཚན་འདུག་ག་ཞི་བདེ་སུས་དཀྲུག་ཡོད་རེད། མིས་དཀྲུག་ཡོད་རེད་པ། བྱས་ཙང་དཀྲུག་མཁན་མི་དེ་ཨ་ནི་དངོས་གནས་ཅིག་གི་ད་ཞི་བདེ་མ་དཀྲུག་མཁན་ཅིག་གི་ད་བཟོ་ཡ་དེ་རེད་པ་ད། ལ། ས་ད་དེ་ཨེ་ཇུ་ཀེ་ཤན་ཐོག་ནས་འགྲོ་ཡ་མ་གཏོགས་གཞན་ཐབས་ཤེས་མི་འདུག་བ། ས་དེ་འདྲ་ཡིན་དུས་ད་ལྟ་དེར་དེ་ཚང་མ་ལོག་མི་ཐུགས་ཁུར་བཞེས་བྱས་འདུག་ས། ད་མི་ཁ་སོ་རེད། ང་ཚོ་བགྲོ་གླེང་མཉམ་ཞུགས་གནང་བྱས་འདུག་ས་རེད། ད་ང་ཚོ་དེ་བགྲོ་གླེང་བྱས་ནས་ཅིག་ཁ་སོ་ང་ཚོ་དེ་གོ་རྟོགས་རུ་ཅིག་ད་ཅིག་ཚོར་བ་རུ་ཡོད་བསྡད་པ་དེ་ད་བསྣམས་བྱས། ཨ་ནི་སོ་སོ་སོའི་ཕྱོགས་དང་མཚམས་སུ་ཕར་ཕེབས་ནས། ཅིག་སོ་སོ་སོའི་ལས་རིགས་འདྲ་མི་འདྲ་ནང་ལོགས་ལ་ཡ་ཅིག་ཕར་ཕྱག་ལས་གནང་ནས་ཡོང་པའི་ཁ་ཐུག་ལ་ཨ་ནི་ང་ཚོས་དེ་གོ་བསྡུར་བྱེད་ཡག་གི་ད་ཅིག་སྙིང་དོན་ལ་སོགས་པའི་དམིགས་ཡུལ་གཙོ་བོ་དེ་ཚང་མའི་དགོངས་པ་བཅངས་བྱས། ད་གང་ལྟར་སོ་སོ་ཅིག་གསོན་པའི་མི་ཚེ་རིང་དེ་ད་ཅིག་འཛམ་བུ་གླིང་སྤྱི་དེ་ཡག་པོ་བྱུང་ཡག་ཅིག་ཐོག་ལ་ཡ་སོ་སོ་སོ་པོ་རོ་ཕེ་ཤན་དེ་བེད་སྤྱོད་བྱས་ནས་ཨ་ནི་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་ད་ཕ་གི་ཞལ་འདེབས་རྒྱབ་ཐུབ་ཡག་ཅིག་ང་རང་དེ་བསམ་བཏང་བསྡད་ཀྱི་ཡོད། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་རེད། ད་ང་རའི་ངོས་ནས་ང་འཛམ་བུ་གླིང་གི་མི་དུང་ཕྱུར་70་ནང་གི་མི་གཅིག་རེད། ང་རའི་ངོས་ནས་ཅིག་ག་རེ་བྱེད་རྒྱུ་ཡོད་པ་དེ་དེ་བྱ་ག་བྱེད་དགོས་རེད། སྨོན་ལམ་རྒྱབ་བསྡད་ཀྱི་མེད། ད་སྨོན་ལམ་རྒྱབ་རྒྱབ་ཀྱི་ཡོད་དེ། ཡིན་ནའི་གཙོ་བོ་དེ་ག་ཚོད་ཐུབ་ཅིག་བྱ་ག་བྱེད་དགོས་རེད། ང་ཚོ་ཚང་མ་ལ་གཅིག་པ་རེད། འོ་ད་འདུག་སེ་དགོངས་པ་བཞེས་ཤོག་Okay. That's all.